མེ་བཟའ་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དེབ་ཕྲེང་གསུམ་པ་ཤོག་གྲངས་325ནས། བོད་ནང་དགོན་སྡེ་ཞིག་སྟོང་པར་གྱུར་བ། ཕྱི་ལོ་2012ཟླ་4པའི་ཚེས་19ཉིན་གསར་ལམ་ཁག་ཏུ་ཁུངས་ལྡན་གནས་ཚུལ་འབྱོར་ཚུལ་ལྟར་ན། བོད་རང་སྐྱོང་ལྗོངས་ཀྱི་ཁོངས་གཏོགས་དེང་སྐབས་སྔོན་ཐོན་གྱི་དགོན་སྡེ་དང་སྔོན་ཐོན་གྱི་གྲྭ་བཙུན་འདེམས་སྒྲུག་ཟེར་བའི་ལས་གཞི་དང་འབྲེལ། རྒྱལ་གཅེས་རིང་ལུགས་ཀྱི་སློབ་གསོའི་ལས་འགུལ་ཤུགས་ཆེ་སྤེལ་རིང་། ཕྱི་ཟླ་4པའི་ཚེས་4དུ་ཆབ་མདོ་ས་ཁུལ་འཇོ་མདའ་རྫོང་ཁོངས་ལྡན་ཆོས་འཁོར་དགོན་པར་ལས་དོན་རུ་ཁག་ནས་དགོན་པའི་མདུན་ཁང་ནང་རྒྱ་ནག་དམར་ཤོག་གི་གཙོ་འཛིན་ཞིའི་འདྲ་པར་སྒྲིག་གཤོམ་བྱེད་དགོས་པ་མ་ཟད། དགོན་པའི་ཡང་སྟེང་དུ་དར་དམར་སྒྲེང་འཛུགས་བྱ་རྒྱུའི་བཙན་བཀའ་བཏང་སྐབས། དགེ་འདུན་པས་དང་ལེན་རྩ་བ་ནས་མ་བྱས་སྟབས། ལས་དོན་རུ་ཁག་ནས་བཙན་དབང་ཐོག་དར་དམར་དགོན་པའི་ཡང་སྟེང་དུ་སྒྲེང་འཛུགས་བྱས་པར་བརྟེན། རང་ལོ་མཐོ་ཙམ་ཡིན་པའི་དགེ་འདུན་པ་ཞིག་སྙིང་འགས་ནས་རང་སར་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་ཡོད་པ་དང་། དགེ་འདུན་པ་གཞན་རྣམས་ཀྱང་དགོན་པར་གནས་མ་ཐུབ་པར་རང་ཁྱིམ་དུ་ལོག་དགོས་བྱུང་རྐྱེན། སྐབས་དེར་དགོན་པ་སྟོང་པར་གྱུར་བའི་གནས་ཚུལ་ཐོན་འདུག་ལྡན་ཆོས་འཁོར་དགོན་པར་ཐེངས་ཙམ་མ་ཡིན་པར། ཕྱི་ལོ་2009ལོར་ཡང་དགེ་འདུན་པས་རྒྱ་ནག་གཞུང་ལ་མི་འདོད་པའི་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་བའི་གནས་ཚུལ་བྱུང་བར་བརྟེན། དགོན་པ་དེའི་མཁན་པོ་བསྟན་འཛིན་རྒྱལ་མཚན་ལགས་དང་དགེ་འདུན་པ་གཞན་ཁག་ཅིག་འཛིན་བཟུང་གིས་དུས་བཀག་བཙོན་འཇུག་གིས་ཁྲིམས་ཆད་བཏང་སྟེ། ད་ལྟ་བཙོན་ཁང་ནང་སྡུག་སྦྱོང་མྱངས་དང་མྱོང་མུས་ཡིན་འདུག་དེ་རིང་གི་བྱུང་རྐྱེན་དེའི་ཐད། ཉེ་དུས་ཟླ་3པའི་ནང་ཆབ་མདོ་ས་ཁུལ་གྱི་ཧྲུའུ་ཅི་ནོར་བུ་དོན་གྲུབ་ཀྱིས་ཆབ་མདོར་བྲག་གདོང་གཏོར་རྒྱུའི་ཀུན་སློང་ཚོགས་ཆེན་ཟེར་བ་འཚོགས་ཏེ། ཆབ་མདོར་གྲྭ་བཙུན་དང་དད་ལྡན་པ་མང་པོ་ཡོད་པས། ཏཱ་ལའི་རུ་ཚོགས་གཏོར་བཤིག་སྤེལ་སའི་བཙན་རྫོང་གི་འཐབ་ར་ཡིན་པ་དང་། ཆབ་མདོ་དགོན་སྡེ་མང་པོ་ཞིག་གིས་གནད་དོན་ནུས་པ་ལྡན་པའི་ཐོག་ནས་ཐག་གཅོད་བྱེད་ཐུབ་མེད་པ། གུང་ཁྲན་ཏང་མི་དང་གྲྭ་པ་ནི་འདུ་ཤེས་འཛིན་སྟངས་མི་འདྲ་བ་གཉིས་ཀྱི་འགྲན་རྩོད་ཡིན་པ། སྔོན་ཐོན་གྱི་བསམ་བློ་དང་རྗེས་ལུས་བསམ་བློའི་བར་གྱི་འགྲན་རྩོད་ཡིན་པར་ལོག་བཤད་བྱས་ཏེ། དྲག་རྡུང་བྱ་རྒྱུར་སྐུལ་སློང་བྱས་ཡོད་པ་མ་ཟད། ཁོ་པ་རང་ཉིད་དགོན་སྡེ་ཁག་ལ་ལས་འགུལ་སྤེལ་ཡུལ་དུ་ཆེད་བསྐྱོད་བྱས་ཏེ། གྲྭ་བཙུན་བསྡུ་རུབ་ཀྱི་ཚོགས་འདུ་འཚོགས་པ་དང་། ལས་དོན་རུ་ཁག་གིས་སློབ་གསོ་སྤེལ་ཡུལ་ལ་ལྟ་ཞིབ་བྱས་འདུག་ལས་འགན་ཚུལ་བཞིན་མ་སྒྲུབ་མཁན་གྱི་ལས་བྱེད་སུ་འདྲ་ཡིན་ན་ཡང་། གནས་དབྱུང་གཏོང་རྒྱུ་དང་། ལས་དོན་ལེགས་གྲུབ་བྱེད་མཁན་ལ་གཟེངས་བསྟོད་དང་གནས་སྤར་བྱ་རྒྱུའི་སྐུལ་སློང་ཤུགས་ཆེ་བྱེད་བཞིན་པ་སོགས་ལས། ཆབ་མདོ་ཁུལ་གྱི་དགོན་སྡེ་ཁག་ནང་སློབ་གསོ་ལག་ལེན་དེ་དག་གཞི་རྒྱ་ཆེན་པོས་སྟེར་བཞིན་ཡོད་པའི་གནས་ཚུལ་ཐོན་འདུག་པ་བཅས། གླུ་བ་ཞིག་འཇུ་བཟུང་བཙན་ཁྲིད། ཕྱི་ལོ་2012ཟླ་4པའི་ཚེས་19ཉིན་ཡུལ་ཤུལ་བྲག་དཀར་སྡེ་བའི་གླུ་བ་བློ་བློ་ལགས་རྒྱ་གཞུང་གིས་འཇུ་བཟུང་བཙན་ཁྲིད་ཀྱིས་བཀག་ཉར་བྱས་ཡོད་འདུག་ལ། ཁོང་བཀག་ཉར་བྱེད་དགོས་པའི་རྒྱུ་མཚན་ནི། ཁོ་པས་ཉེ་སྔོན་བོད་དར་ཆ་བསྒྲེངས་ཤིང་། ལྒང་བུ་ཚོ་ཞེས་པའི་ཆེད་སྒྲིག་བརྙན་འཁོར་ཞིག་འགྲེམས་སྤེལ་བྱས་པས་དེ་ཡིན། འགྲེམས་སྤེལ་བྱས་པས་ཡིན། འགྲེམས་སྤེལ་བྱས་པས་ཡིན་ཞིང་། གླུ་བ་བློ་བློ་ལགས་ཀྱིས་ཆེད་སྒྲིག་བརྙན་འཁོར་དེའི་གཞས་ཚིག་ནང་། བོད་བཙན་པོའི་གདུང་རྒྱུད་སྐྱོང་བའི་ཕྱིར། རྒྱ་དམར་པོའི་དཔུང་ལ་རྒོལ་བའི་སླད། དོན་ལྡན་པ་དབུ་མའི་ལམ་ཁ་ནས་བོད་དར་ཆ་སྒྲེང་ཞིང་ལམ་བུ་ཚོ། གངས་དཀར་པོ་ལ་རྒྱ་སྐྱོང་བའི་ཕྱིར། བོད་རང་བཙན་གཙང་མ་ཐོབ་པའི་སླད། དོན་གནས་ལུགས་མཐུན་མའི་རྒྱབ་ལྗོངས་ནས། བོད་དར་ཆ་སྒྲེང་ཞིང་ལམ་བུ་ཚོ། སྐྱབས་རྒྱལ་བ་བོད་ལ་ཕེབས་པར་ཤོག་བོད་གཞིས་བྱེས་ལྷན་འཛོམས་བྱུང་བའི་སླད། སྲོག་དམར་པོར་འདེབས་པའི་ཉེན་ཁ་ནས། བོད་དར་ཆ་སྒྲེང་ཞིང་ལམ་བུ་ཚོ། སེང་གངས་རིས་བརྒྱན་པའི་དར་ཆ་འདི། བོད་མི་རིགས་འདི་ཡི་རྒྱལ་དར་ཡིན། བོད་སྔོན་གཤེགས་དཔའ་བོའི་དགྲ་ལན་དུ། བོད་དར་ཆ་སྒྲེང་ཞིང་ལམ་བུ་ཚོ་ཞེས་བྲིས་ཡོད་འདུག་གླུ་བ་བློ་བློ་ལགས་ཡུལ་ཤུལ་ཁུལ་ཁྲོན་ཏེ་རྫོང་སྡོམ་པ་གྲོང་རྡལ་བྲག་དཀར་སྡེ་བའི་ཕ་འཇམ་དབྱངས་ཆོས་རྒྱལ་དང་མ་ཆོས་རྒྱལ་སྒྲོལ་མ་གཉིས་ཀྱི་བུ་ཡིན་ཞིང་། གླུ་བ་ཁོང་ད་ལྟ་རང་ལོ་29་ཡིན་འདུག་ཧྲན་ལི་མེ་སོན་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་གདན་ཁྲི་གསུམ་པ་ཤོག་གྲངས་327་ནས། ཆོས་འཕགས་རྒྱལ་ལགས་དང་བསོད་ནམས་ལགས་གཉིས་ཀྱིས་རང་ལུས་མེར་སྲེག་གནང་འདུག་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་བསྒྲགས་གཏམ། ཕྱི་ལོ་2012ཟླ་4པའི་ཚེས་19། བོད་ནང་ཉིན་གུང་ཆུ་ཚོད་དང་པོ་ཡས་མས་སུ། མདོ་སྨད་རྔ་པ་ཁུལ་འཛམ་ཐང་རྫོང་བར་མ་ཡུལ་ཚོའི་ཕ། དགེ་སྐོར་ཚོ་བའི་གསུང་ཐར་དང་། མ་དཔལ་ལྡན་གཉིས་ཀྱི་བུ་ཆོས་འཕགས་སྐྱབས་ལགས་དགུང་ལོ་25སོན་པ་དང་། མ་སེམས་སྐྱིད་ཀྱི་བུ་བསོད་ནམས་ལགས་དགུང་ལོ་24སོན་པ། ཁོང་གཉིས་ཀྱིས་ཇོ་ནང་འཛམ་ཐང་དགོན་བསམ་འགྲུབ་ནོར་བུ་གླིང་གི་ཉེ་འཁྲིས་སུ། རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་གཏོང་བཞིན་པའི་དྲག་རྩུབ་ཀྱི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་གནང་བཞིན་པར་སྐུ་ལུས་མེར་སྲེག་གནང་སྟེ། དུས་ཡུན་རིང་པོ་མ་འགོར་བར། རྒྱལ་གཅེས་དཔའ་བོ་ཁོང་གཉིས་ཀ་སྐུ་གཤེགས་ཡོད་འདུག་ལ། མཚན་ཆུ་ཚོད་དང་པོ་ཙམ་ལ་འཛམ་ཐང་དགོན་ཆེན་རྒྱབ་རིའི་དུར་ཁྲོད་དུ། བླ་གྲྭ་2000ལྷག་དང་མང་ཚོགས་3000ལྷག་བཅས་མཉམ་འཛོམས་ཀྱིས་རྒྱལ་གཅེས་དཔའ་བོ་ཁོང་གཉིས་ཀྱི་སྐུ་ཕུང་ཞུགས་འབུལ་གྱིས་བསགས་སྦྱང་གནང་ཡོད་འདུག་ད་ལྟའི་ཆར་ས་གནས་དེར་རྒྱ་གཞུང་གིས་ཉེན་རྟོག་དམག་མི་འགྲེམས་འཇོག་བྱས་ཏེ། དམ་དྲག་ཆེན་པོ་བྱེད་བཞིན་པ་རེད་འདུག་ཕྱི་ལོ་2009ཟླ་2པའི་ཚེས་27ནས་ཕྱི་ལོ་2012ཟླ་4པའི་ཚེས་19བར་བོད་ནང་རང་ལུས་མེར་སྲེག་གནང་མཁན་མི་གྲངས་35བྱུང་ཡོད་པ་དང་། རྒྱལ་གཅེས་དཔའ་བོ་ཆོས་འཕགས་སྐྱབས་ལགས་དང་བསོད་ནམས་ལགས་གཉིས་བརྩིས་ན་རང་ལུས་མེར་སྲེག་གིས་སྐུ་སྲོག་ཤོར་མཁན་27ཆགས་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་ནང་རང་ལུས་མེར་སྲེག་དང་དམར་གསོད་ཀྱི་དོན་རྐྱེན་བྱུང་རིམ་བཞིན་གསར་འགོད་བསྒྲགས་གཏམ་རིམ་པར་བྱས་ཡོད་པའི་ནང་། རྒྱ་ནག་གཞུང་གིས་མཁྲེགས་འཛིན་གྱི་སྲིད་བྱུས་ལ་བསྒྱུར་བཅོས་བཏང་སྟེ། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོའི་རེ་འདུན་ཏེ། ༸གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས་པ་དང་། བོད་ལ་རང་དབང་དགོས་པ། བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་དགོས་པ་བཅས་ལ་ངེས་པར་དུ་བསམ་ཞིབ་ནན་པོ་བྱེད་དགོས་པ་དང་། དེ་ལས་ལྡོག་སྟེ་རྒྱ་གཞུང་གི་རྒྱུན་ལྡན་ལྟར་ཟུར་བལྟས་ལག་མཐོང་ཡིན་པའི་དངོས་ཡོད་ཀྱི་གནས་ཚུལ་ལ་སྒྲོ་སྐུར་དང་འཁྱོག་བཤད་རྫུན་སྒྲིག་སྣ་ཚོགས་བྱས་ཏེ། རྒྱལ་གཅེས་དང་ལྷག་དོན་དྲང་བདེན་དང་རང་དབང་ལ་མོས་པ་ཆེ་བའི་རྒྱ་མི་རིགས་ལ་མགོ་སྐོར་གཏོང་ཐབས་བྱས་ཏེ། བོད་རྒྱ་མི་རིགས་གཉིས་དབར་དབྱེ་འབྱེད་དང་མི་རིགས་ཀྱི་འཐབ་རྩོད་ཀྱི་ཞེན་ཁོག་སློང་ཐབས་བྱེད་བཞིན་པ་དེ་ནི་དུས་རབས་21པ་འདིའི་ནང་ཆེས་མུན་ནག་གི་སྤྱི་ཚོགས་ཤིག་བསྐྲུན་ཐབས་བྱས་པ་ཞིག་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་བསྒྲགས་གཏམ་རིམ་པར་ནང་། རྒྱ་ནག་གཞུང་གིས་མཁྲེགས་འཛིན་གྱི་སྲིད་བྱུས་ལ་བསྒྱུར་བཅོས་མ་བཏང་ན། བོད་ནང་རང་ལུས་མེར་སྲེག་གིས་མཚོན་ལས་འགུལ་སྣ་ཚོགས་ཡོང་སྲིད་པས། དེ་དག་གི་འགན་ཡོངས་རྫོགས་རྒྱ་གཞུང་གིས་འཁྱེར་དགོས་ཞེས་ནན་བརྗོད་བྱས་པ་ལྟར། རང་ལུས་མེར་སྲེག་དང་མི་མང་གྱེན་ལངས་ཀྱི་ལས་འགུལ་རྒྱུན་ཆད་མེད་པར་ཡོང་བཞིན་ཡོད་པས། རྒྱ་གཞུང་གིས་བོད་ཀྱི་གནད་དོན་ལ་བསམ་ཞིབ་ནན་པོ་བྱེད་པའི་དུས་ལ་བབ་ཡོད། དེ་ལས་ལྡོག་སྟེ། ཤར་རྒྱང་ཉིན་ཕུད་ཁོ་ན་བྱས་ན། རི་ལུག་པ་ཐག་པས་མི་བསྡམས་ཟེར་བ་བཞིན། ཉིན་ཞིག་རྒྱ་ནག་གི་དཔོན་རིགས་དང་གཞུང་གཉིས་ཀ་དཀའ་ངལ་ཆེ་བའི་གནས་སུ་ལྷུང་ངེས་ཡིན་ཞེས་ནན་བརྗོད་བྱེད་རྒྱུ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2012ཟླ་4པའི་ཚེས་19ཉིན་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། སྦེལ་ཀོབ་བོད་མིའི་བོད་དོན་རིམ་གྲོ། ཟླ་འདིའི་ཚེས་20ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་གཞོན་ལྷན་དང་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་བོད་མདོ་སྨད་འཛམ་ཐང་དུ་ཆོས་འཕགས་སྐྱབས་དང་བསོད་ནམས་གཉིས་ཀྱིས་བོད་རང་དབང་སླར་གསོའི་ཆེད་དུ་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་པར་གདུང་སེམས་མཉམ་སྐྱེད་ཀྱི་བསྔོ་སྨོན་དགོང་ཚོགས་ཤིག་ཚོགས་ཡོད་པ་རེད། ཚོགས་འདུ་དེར་མི་མང་300ཙམ་འདུ་འཛོམས་བྱུང་འདུག་ལ། གཞན་ཡང་། ཟླ་འདིའི་ཚེས་18ཉིན། ཚེས་18ཉིན་ནས་ས་གནས་ དབུས་གཙང་རྒྱུན་ལས་ཀྱི་གོ་སྒྲིག་འོག་བདེ་སྐྱིད་སླར་གསོའི་མི་དམངས་ཚོགས་ཁང་དུ་མི་དམངས་300་བརྒལ་བས་རྒྱལ་བའི་ཞབས་བརྟན་དང་། བོད་དོན་དུ་རང་ལུས་མེ་རུ་སྤར་མཁན་དག་གི་མཛད་རྗེས་ལ་ཡི་རང་མཚོན་ཆེད་སྒྲོལ་མ་འབུམ་ཐར་གསོག་སྒྲུབ་འགོ་འཛུགས་བྱས་ཡོད་པ་རེད། མེ་སོར་གསར་འགོད་པས་ཕྱི་ལོ་2012་ཟླ་4་པའི་ཚེས་21་ལ་པར་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། སུད་སི་བོད་རིགས་མི་མང་900་ལྷག་ནས་ཛུ་རིག་ཏུ་ཆིབས་བསྒྱུར་གནང་། ཕྱི་ལོ་2012་ཟླ་4་པའི་ཚེས་20་རེས་གཟའ་པ་སངས་དགོང་དྲོ་ཕྱག་ཚོད་6་པ་ནས་9་པ་བར་གྲོང་ཁྱེར་ཛུ་རིག་ནང་གདུང་སེམས་མཉམ་སྐྱེད་ཀྱི་ཆོས་སྐུ་ཁྲོམ་སྐོར་རྒྱ་ཆེན་ཞིག་གནང་པ། དེ་ཡང་གྲོང་ཁྱེར་ཛུ་རིག་ཝེ་ཏི་མིན་ཙི་ཧུ་ཙི་ཞེས་པར་ཚང་འཛོམས་གནང་ནས་མི་མང་ཚོགས་གཞོན་བསམ་པ་ལགས་ནས་འཚམས་འདྲི་དང་ལས་རིམ་ངོ་སྤྲོད་ཞུས་རྗེས། མི་མང་ཚོགས་གཙོ་གུང་གཞོན་ཚང་བློ་བཟང་ལགས་ནས་ཆིབས་བསྒྱུར་དང་འབྲེལ་མཉམ་འཛོམས་གནང་དགོས་པའི་དགོས་འདུན་གསུང་བཤད་གནང་། དེ་བཞིན་སུད་སི་གཞུང་དང་ལྗང་ཁུ་ཚོགས་པའི་སྤྱི་འཐུས་སྐུ་ཞབས་བྷེར་བྷ་ལི་ཏལ་མཆོག་ནས། བོད་ནང་བོད་རང་དབང་དོན་དུ་ལུས་སྲོག་མཆོད་མེ་འབུལ་མཁན་རྣམས་ཀྱི་ཆེད་གདུང་སེམས་མཉམ་སྐྱེད་ཀྱིས་ལས་འགུལ་དེར་རྒྱབ་སྐྱོར་ཞུ་གི་ཡོད་པའི་གསུང་བཤད་ཀྱང་གནང་ཡོད། མི་མང་རྣམས་ཀྱི་ལག་ཏུ་རྒྱལ་དར་དང་འཕྲེད་དར་མར་མེ་བཅས་མཉམ་འཁྱེར་ཐོག་རྒྱ་མིའི་གཞུང་ཚབ་བར་གོམ་བགྲོད་གནང་། གཞུང་ཚབ་དང་གཞུང་འབྲེལ་ཚིག་དོན་ཐོག་ཞི་བའི་སྐད་འབོད་གནང་བ་དང་། རི་ཀོན་ཆོས་འཁོར་གྱི་མཁན་བླ་དགེ་འདུན་རྣམ་པས་དབུས་མང་ཚོགས་ནས་ཞལ་འདོན་གསུངས། མི་མང་ཚོགས་གཙོས་ཆོས་སྐོར་སྙན་ཤོག་ལྗགས་ཀློག་གནང་བ་དང་། རིམ་བཞིན་གསུང་བཤད་ཁག་གནང་། མུ་མཐུད་ཞི་བའི་སྐད་འབོད་དང་། དེ་རྗེས་མི་མང་འདུ་སྒར་ནས་འགོ་ཁྲིད་ཀྱིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་བ་དང་། མང་གཙོའི་མཐའ་སྡོམ་ལས་རིམ་གྱི་གསུང་བཤད་རྗེས་ལས་རིམ་ཁག་མཇུག་སྒྲིལ་གནང་ཡོད། ཡོང་ཁུངས་སུད་སི་ལེག་ཊེན་ཊ་ཝེན་བོད་རིགས་མི་མང་གི་དྲ་གནས། བོ་ཛི་ཛི་ཚེ་སྲོག་གཅིག་དང་བོད་མིའི་ཚེ་སྲོག་30། འདི་པར་ཕྱི་ལོ་2012་ཟླ་4་པའི་ཚེས་20། རྩོམ་པ་པོ་རྟུལ་ཕོད། མོ་ཧ་མད་བོ་ཛི་ཛི་ཚེ་སྲོག་གཅིག་གིས་ཨ་རབ་ཀྱི་དཔྱིད་ཀའི་ས་གཞི་མཐོང་ཐུབ་སོང་ཡང་། བོད་མིའི་ཚེ་སྲོག་30་ལྷག་གིས་ཀྱང་། གངས་ལ་མེ་ཏོག་གི་ས་གཞི་མཐོང་མ་ཐུབ་པའི་རྒྱུ་མཚན་ཅི་ཡིན་ནམ། དང་པོ། རིག་གནས་སེམས་ཁམས་མ་གཅིག་པ། ཨ་རབ་མི་མང་དང་བོད་མི་རིགས་གཉིས་ཀྱི་རིག་གནས་སེམས་ཁམས་ལ་ཁྱད་ཆེན་པོ་ཤོར་སོང་བ་ཡིན་ཏེ། ཨ་རབ་མི་མང་ལ་ནུབ་ཕྱོགས་རིག་གནས་ཀྱི་དཔལ་ཡོན་ཏེ། མང་གཙོ་དང་རང་དབང་། ཐོབ་ཐང་དང་འདྲ་མཉམ་སོགས་ཀྱི་ཤུགས་རྐྱེན་ཚད་ངེས་ཅན་ཐེབས་ཡོད་པས། ཕྱི་ཡི་རྒྱུ་རྐྱེན་ཕྲན་ཚེགས་གཅིག་གིས་ཀྱང་ནང་བསམ་བློའི་དཔལ་ཡོན་དེ་དག་མེ་རི་བཞིན་འཕྱུར་ཆོག་ཆོག་ས་ཡོམ་བཞིན་འགུལ་ཆོག་ཆོག་གི་རྒྱུ་ཆ། རྒྱུ་ ས་བོན་སྔོན་ནས་བཏབ་ཅིང་། རྐྱེན་ཆུ་ལུད་སོགས་འཛོམས་སོང་བས། རྒྱུ་འབྲས་ཆོས་ཉིད་ཀྱི་མཇུག་འབྲས་རླབས་ཆེན་ཞིག་ཐོན་སོང་བ་ཅི་ལ་མིན། བོད་མི་ཚོ་ལ་ཐར་པ་སྒྲུབ་བྱེད་ཀྱི་རིག་གནས་སེམས་ཁམས་ཡོད་པ་ལས། རང་དབང་དང་ཐོབ་ཐང་གཙོས་པའི་དམངས་གཙོའི་དཔལ་ཡོན་ལ་གོ་རྟོགས་དམན་པ་དང་འབྲེལ་འདྲིས་མེད་པ་མང་ཆེ་བ་ཡིན། རྒྱུ་མཚན་དེར་བརྟེན། ཅོ་ཤིང་མཁན་པོས་ཧོར་ལོ་ཁ་ལྔ་དང་བྱ་རྒན་གྲངས་ལྔ་ཡི་ཚུལ་གྱིས་ཕྱི་ཆབ་སྲིད་དང་སྤྱི་དམངས་ཀྱི་ཆ་ཡི་རང་དབང་ལ་བརྩོན་པ་བསྐྱུར་བཞག་སྟེ། ནང་བསམ་བློ་དང་འདུ་ཤེས་ཀྱི་ཆ་ཡི་རང་དབང་བཤད་དེ་མི་རྣམས་སུན་པོ་བཟོས་སོང་བ་མིན་ནམ། གཉིས་པ། གྲོང་ཁྱེར་ཅི་ཡིན་མིན་གྱི་ཁྱད་པར། གྲོང་ཁྱེར་ཅན་ཡིན་མིན་གྱི་ཁྱད་པར། དེང་རབས་ཅན་ལ་དཔལ་ཡོན་འཕེལ་རྒྱས་དང་སློབ་གསོ་རྟོག་བཟོ་མང་དག་ཅིག་མི་དམངས་གྲོང་ཁྱེར་དུ་འདུས་སྡོད་བྱེད་པ་ནི་ཆེས་གལ་ཆེན་དུ་གྱུར་པ་དེ་ལྟར་ན། ཨ་རིའི་མི་དམངས་ལ་འདིའི་ཆ་ནས་ཀྱང་བོད་མི་དང་མི་འདྲ་བའི་ཡོངས་གྲགས་ལ་ལས་འགུལ་གཏོང་ཐུབ་པའི་ཆ་རྐྱེན་ཞིག་ཚང་སོང་བའི་རྒྱུ་མཚན་ཅི་ལ་མིན། བོད་མི་རྣམས་ནི་རང་བྱུང་གི་མི་བུ་དང་གདོད་མའི་སྤྱི་ཚོགས་ཀྱི་ངོ་བོ་གནས་ཡོད་པས། ཤིང་གྲོང་མང་ཆེ་བ་དམངས་གཙོའི་དཔལ་ཡོན་གཙོས་པའི་ལས་འགུལ་ལ་དཔའ་བོའི་ངར་ཡོད་ཀྱང་། མང་པོའི་གཏོང་ཚོགས་མེད་པའི་རྒྱུ་མཚན་ནི། སྒེར་གཅོད་སྲིད་གཞུང་འཇིགས་སྐྲག་གིས་འདར་སིག་རྒྱག་མ་ཐུབ་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཡ་ལན་བྱེད་པའི་བཟང་ཆ་མཐོང་མ་ཐུབ་པས། བོད་མི་ཚོར་སྒེར་གཅོད་སྲིད་གཞུང་གཏོར་ཏེ་དམངས་གཙོའི་དཔལ་ཡོན་གཙོས་པའི་ལས་འགུལ་གྱི་སྟོབས་ཤུགས་གལ་ཆེན་ཞིག་མ་ཚང་བ་ཅི་འདྲའི་ཕངས་པ་ལ། གསུམ་པ། འཆར་གཞི་སྒྲིག་འཛུགས་དང་ལས་འགུལ་སྐུལ་སློང་གི་བརྒྱུད་ལམ་ཁག་ལ། བརྒྱུད་ལམ་ཁག་མ་འདྲ་བ། བོད་མི་ཚོར་སྒེར་གཅོད་སྲིད་གཞུང་གིས་ནམ་ཞར་དུ་འདས་དོན་གང་ཡང་མི་མཐོང་བའི་དམིགས་ཡུལ་འགལ་རྐྱེན་དང་། དྲང་གཏམ་ཅི་ཡང་མི་ཚོར་བའི་སྣང་བ་འགེབས་རྐྱང་བྱས་ནས་མི་མང་ལྐུགས་པ་བཟོ་ཡི་འདུག་གདུག་རྩུབ་སྲིད་བྱུས་མི་ནུབ་པ་ལྟ་བུ་བྱས་ཡོད་པས། བོད་ནང་གི་སྒེར་གཅོད་སྲིད་གཞུང་གི་ལག་རོགས་སུ་གྱུར་བའི་རླུང་བརྙན་འཕྲིན་དང་། དྲ་རྒྱའི་བརྒྱུད་ལམ་ཁག་གིས་བོད་མིའི་མེ་སྲེག་ལས་འགུལ་ལ་འཆར་གཞི་དང་སྒྲིག་འཛུགས་བཟོས་ནས་ཡོངས་གྲགས་ཀྱི་སྐུལ་སློང་མི་བྱེད་པ། ཨ་ཅང་ཅང་ཐ་ན་གསར་འགྱུར་གྱི་མི་ནུས་ཤུགས་ཅན་དང་གཞུང་གི་འཆར་གཞི་དང་སྒྲིག་འཛུགས་བཟོས་ནས་སྐུལ་སློང་མི་བྱེད་དོན་ཅི། ཁོང་ཚོ་བོད་མིའི་ཚབ་མཚོན་གྱི་མི་སྣ་དང་འདོད་མོས་ཡོད་པའི་གཞུང་ཡིན་པས། ནམ་རྒྱུན་འགྲོ་གི་ཡོད་པ་མིན་ནམ། གནད་འགག་འདི་འདྲ་དང་དུས་སྐབས་འདི་འདྲར་སླེབས་དུས་ཀྱང་ཁྱེད་ཅག་གིས་ བོད་ནང་གི་ལས་འགུལ་ལ་རྒྱལ་སྤྱིས་ཡ་ལན་བྱེད་པའི་སྟོབས་ཤུགས་བསྐྲུན་མ་ཐུབ་ན། བོད་མིའི་ཚབ་མཚོན་མཁན་མི་སྣ་དང་གཞུང་ཡིན་པར་སྒྲོག་པའི་དགོས་པ་དང་རྒྱུ་མཚན་ཅི་ཡོད། རྒྱ་མིས་ཡུ་གུར་བའི་ཀུན་སློང་ཡིན་ཞེས་བཤད་དུས་འུ་ཚོས་མིན་ཞེས་དང་འདོན་དགོས་དོན་ཅི་ཡང་མེད་དེ། ངེས་པ་དོན་གྱིས་འུ་ཚོ་བོད་མིའི་ཚབ་མཚོན་དང་གཞུང་ཡིན་པའི་ཕྱིར། འུ་ཚོ་ལ་ལས་འགུལ་ཀུན་སློང་གི་སྐད་ཆ་དེ་བཤད་པའི་ཐོབ་ཐང་དང་། འཆར་གཞི་སྒྲིག་འཛུགས་བཟོ་བའི་ལས་ཀ་དེ་སྒྲུབ་པའི་འོས་འགན་གཉིས་ཀ་ཡོད་པའི་ཕྱིར། སྐབས་དོན། འཆར་གཞི་དང་སྒྲིག་འཛུགས་དང་། ལས་འགུལ་ཀུན་སློང་གི་བརྒྱུད་ལམ་ཁག་མ་འདྲ་བས། ཨ་རབ་ཀྱི་གསར་བརྗེ་མཐོང་ཐུབ་པ་དང་བོད་མིས་མ་ཐུབ་པའི་རྒྱུ་མཚན་བཤད་རྒྱུ་ཡིན་ཡང་། འཕྲོས་བཤད་ཀྱིས་འགྲུབ་སོང་བས། མཚམས་བཞག་ཀྱང་རུང་སྟེ། འཕྲོས་བཤད་ཀྱིས་ཟུར་ལྟའི་ལན་ཐུང་བྱེད་ཆོག་པའི་ཕྱིར། གོང་བཤད་ཀྱི་ཨ་རབ་དཔྱིད་ཀའི་གསར་བརྗེ་དང་། གངས་ལྷ་མེ་ཏོག་གི་གསར་བརྗེ་གཉིས་ལ་རིག་གནས་སེམས་ཁམས་མི་འདྲ་བ་སོགས་ཀྱིས་རང་ལུགས་བབས་པའི་ཁྱད་པར་ཙམ་བཤད་པ་ཙམ་ཡིན་པས། ཕྱི་སྣོན་བྱ་རྒྱུ་ནི་ཀློག་མཁན་དག་གི་བགོ་སྐལ་ལ་བཞག་པ་ཡིན། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། སྟོང་ཉིད་སྙིང་རྗེའི་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། གངས་རི་ར་ཡི་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གསུམ་པ་ཤོག་གྲངས་331ནས། གུང་ཁྲན་གྱི་འགོ་ཁྲིད་ཁྲོད་གུ་ཡངས་ཀྱི་སྲིད་བྱུས་འཛིན་མཁན་ཚོར་ད་ལྟའི་ཆར་དབང་ཆ་ཏོག་ཙམ་ཆེ་བ་ཡོང་གི་ཡོད་པ་ལྟ་བུ་འདུག། ཕྱི་ལོ་2012ཟླ་4པའི་ཚེས་21རེས་གཟའ་སྤེན་པ། ཕྱི་ལོ་2012ཟླ་4པའི་ཚེས་20ཉིན་གྱི་སྔ་དྲོ་ཆུ་ཚོད་8པ་ཙམ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་རིའི་ཁུལ་ལི་ཕོར་ནི་ཡར་ཞབས་སོར་བདེ་བར་འཁོད་སྐབས་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་བྱང་ཆུབ་མཆོག་ལྡན་མཆོག་གིས་གཙོས་ས་གནས་དེར་རྟེན་གཞི་བྱས་པའི་དགའ་ལྡན་ཤར་རྩེ་ཐུབ་བསྟན་དར་རྒྱས་གླིང་ཆོས་ཚོགས་ཀྱི་འབྲེལ་ཡོད་ལས་བྱེད་རྣམ་པས་གནམ་ཐང་དུ་ཕེབས་བསུ་གཟབ་རྒྱས་ཞུས། དེ་རྗེས་བཞུགས་གནས་མགྲོན་ཁང་དུ་ཞབས་སོར་འཁོད་མཚམས་ས་གནས་བོད་མི་དང་། ཆོས་ཚོགས་ཀྱི་ལས་བྱེད་དེ་བཞིན་དད་ལྡན་མང་ཚོགས་ཁག་ཅིག་གིས་ཕེབས་བསུ་གཟབ་རྒྱས་ཞུས་གྲུབ་མཚམས། ལུ་བི་ཆི་ཁུལ་དུ་ཆིབས་བསྒྱུར་བསྐྱངས་སྐབས། ཨོ་རན་ཇི་གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་བབ་ཧྥོ་སི་ཊར་མཆོག་དང་མཇལ་འཕྲད་ཀྱིས་གསར་འགོད་ལྷན་ཚོགས་སུ་ཆིབས་བསྒྱུར་བསྐྱངས། གསར་འགོད་ལྷན་ཚོགས་སྐབས་ཐོག་མར་གྲོང་སྡེའི་སྤྱི་ཁྱབ་པ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལི་བུ་ཆི་གྲོང་ཁྱེར་དུ་ཆིབས་བསྒྱུར་བསྐྱངས་པར་ས་གནས་གཞུང་མང་གཉིས་ཀྱིས་དགའ་བསུ་འཚམས་འདྲི་ཡོད་སྐོར་ཞུས་པ་དང་སྦྲགས། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་ཆེ་མཐོང་མཚོན་ཆེད་ཤིང་སྣ་ཞིག་འདེབས་འཛུགས་བྱ་རྒྱུ་ཡིན་སྐོར་སྙན་སྒྲོན་ཞུས། གཞན་ཡང་སྐབས་དེར་ཨ་རིའི་གྲོས་ཚོགས་གོང་མའི་ནང་ཁ་ལི་ཕོར་ནི་ཡའི་མངའ་སྡེའི་སྐུ་ཚབ་འཐུས་མི་སྐུ་ཞབས་ལའོ་ཀོ་རི་མཆོག་གིས་ཁོང་རང་ཉིད་གཞོན་སྐྱེས་སྐབས་༸གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་མང་པོ་ཀློག་མྱོང་པར་བརྟེན། མགོན་པོ་གང་ཉིད་མཆོག་གི་ཐུགས་དགོངས་ལ་དད་གུས་ཧ་ཅང་ཞུ་མཁན་ཞིག་ཡིན་སྐོར་གྱི་གསུང་བཤད་གནང་བ་མ་ཟད། སྐུ་ཞབས་ལའོ་ཀོ་རི་མཆོག་གིས་༸གོང་ས་མཆོག་ལ་གྲོང་ཁྱེར་མང་ཚོགས་ཀྱིས་ཆེ་མཐོང་དང་སྤྲོ་སེམས་མཚོན་ཆེད་ཕྱག་རྟགས་ཤིག་འབུལ་ལམ་ཞུས། དེ་རྗེས་༸གོང་ས་མཆོག་གིས་གསར་འགོད་པ་ཚོར་བཀའ་སློབ་སྩལ་དོན། ངོས་རང་ས་གནས་གང་དུ་བསྐྱོད་ཀྱང་། འགྲོ་བ་མིའི་ཐོབ་ཐང་དང་། ཆོས་ལུགས་མཐུན་སྒྲིལ་གོང་མཐོར་གཏོང་ཐབས་སྐོར་ཤོད་བཞིན་ཡོད། ངོས་རང་འགྲོ་བ་མི་ཡིན་པའི་ཆ་ནས་མི་གཞན་དང་ཕྱོགས་ཡོངས་ནས་ གཅིག་མཚུངས་ཤིག་ཡིན་པ་ལས་དམིགས་བསལ་བ་ཞིག་གང་ཡང་མིན། འགྲོ་བ་མིའི་གཞི་རྩའི་རང་བཞིན་ནི་བྱམས་བརྩེ་དང་གཤིས་འཇམ་ལྡན་པ་ཞིག་ཡིན། མཐར་ཐུག་གི་བདེ་སྐྱིད་ཡོད་མེད་དེ་སོ་སོ་མི་སྒེར་ལ་རག་ལས་ཡོད་ཅེས་སོགས་ཀྱི་བཀའ་སློབ་སྩལ་བ་མ་ཟད། ཆོས་ལུགས་མཐུན་སྒྲིལ་སྐོར་བཀའ་སློབ་སྩལ་དོན། འཛམ་གླིང་ནང་ཆོས་ལུགས་འདྲ་མིན་ཡོད་པ་རྣམས་སོ་སོའི་ཐབས་ལམ་འདྲ་མིན་ཡོད་ཀྱང་གཞི་རྩའི་བྱམས་དང་བརྩེ་བ་བཟོད་བསྲན་འདོད་ཆུང་ཆོག་ཤེས་ཀྱི་བཟང་སྤྱོད་དང་འབྲེལ་བའི་བསླབ་བྱའི་སྐོར་གོ་རྟོགས་སྤེལ་བཞིན་ཡོད་པ་གཅིག་མཚུངས་ཆགས་ཡོད་ཅེས་སོགས་ཀྱི་བཀའ་སློབ་སྩལ། དེ་རྗེས་བོད་དོན་སྐོར་བཀའ་སློབ་སྩལ་དོན། ཕྱི་ལོ་2011་ལོར་བཀའ་ཤག་སྐབས་13་པའི་ལས་ཡུན་རྫོགས་ནས། སྐབས་14་པའི་བཀའ་ཤག་འོས་བསྡུ་བྱེད་སྐབས་མང་ཚོགས་ཀྱི་འོས་འདེམས་ཧ་ཅང་། མང་ཚོགས་ཀྱིས་དོ་སྣང་ཧ་ཅང་བྱས་པར་བརྟེན། ད་ཆ་ཆབ་སྲིད་ཀྱི་དབང་ཆ་དེ་མང་གཙོའི་ལམ་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་ཆ་ཚང་རྩིས་སྤྲོད་རྒྱུའི་དུས་ལ་བབ་འདུག་བསམ་པ་དྲན་བྱུང་། དེར་བརྟེན་ཕྱི་ལོ་2011་ཟླ་5་པའི་ཚེས་29་ནས་ངོས་ཀྱི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་བཀའ་བློན་ཁྲི་པར་རྩིས་སྤྲོད་བྱས་ཡོད་ཅེས་སོགས་ཀྱི་བཀའ་སློབ་སྩལ་གྲུབ་བསྟུན། གསར་འགོད་པར་དྲི་བ་ཞུ་རྒྱུའི་གོ་སྐབས་སྩལ་བ་ལྟར། གསར་འགོད་པ་ཞིག་གིས། ཟླ་4་པའི་ཚེས་20་ཉིན་བོད་ནང་དུ་སླར་ཡང་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་དང་འབྲེལ་ནས། བོད་མི་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་སྐོར་དྲི་བ་ཞུས་པར་བཀའ་ལན་སྩལ་དོན། གནད་དོན་དེར་ཧ་ཅང་བློ་ཕམ་བྱུང་། འོན་ཀྱང་། གནད་དོན་དེ་ཆབ་སྲིད་དང་འབྲེལ་བ་ཆེན་པོ་ཡོད། རང་ལུས་མེར་སྲེག་གི་གནས་ཚུལ་ཐོག་མ་དེ་ཐོས་སྐབས་ངོས་རང་ཉི་ཧོང་དུ་ཡོད། སྐབས་དེར་ངོས་ཀྱིས་འབྲེལ་ཡོད་ཚོར་རང་ལུས་མེར་སྲེག་གཏོང་དགོས་ཐུག་པ་དེའི་རྒྱུ་རྐྱེན་གཙོ་བོ་གང་དུ་ཐུག་ཡོད་མེད་ཞིབ་འཇུག་བྱས་ནས་ཤེས་རྟོགས་ཡོང་ཐབས་དགོས་པའི་འབོད་སྐུལ་ཞུ་རྒྱུ་བྱུང་ཅེས་བཀའ་ལན་སྩལ་བ་མ་ཟད། ཝེ་ཏི་ནམ་དང་རྒྱ་ནག་སོགས་ཀྱི་ནང་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་དང་འབྲེལ་ནས་བཀའ་སློབ་སྩལ་དོན། དེ་སྔ་རིག་གནས་གསར་བརྗེ། Cultural Revolution སྐབས། Cultural Revolution སྐབས། དམར་སྲུང་དམག་གི Red Guards རྣམ་པས་དགོན་པ་ཞིག་རྩ་གཏོར་གཏོང་སྐབས། དགོན་པ་དེའི་མཁན་པོས་རང་ལུས་མེར་སྲེག་བཏང་ཡོད་ཅེས་བཀའ་སློབ་སྩལ་བ་དང་སྦྲགས། མགོན་པོ་གང་ཉིད་མཆོག་དེ་སྔ་ཅེཀ་ཀོ་སི་ལོ་ཝ་ཀི་ཡའི་སློབ་ཕྲུག་བྱམས་པ་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་ས་ཆ་དེར་ཆིབས་བསྒྱུར་བསྐྱངས་པ་དེ་ཐུགས་དྲན་གསོས་མཛད་དེ་མུ་མཐུད་བཀའ་སློབ་སྩལ་དོན། མི་འགའ་ཞིག་གིས་བསམ་པར་བོད་མི་ཚོས་རང་ལུས་མེར་སྲེག་བཏང་བ་དེ་གློ་བུར་དུ་བྱས་པ་ལྟ་བུར་ངོས་འཛིན་བྱེད་བཞིན་ཡོད་པ་དེ་འདྲ་རྩ་བ་ནས་མིན། དེ་ནི་ལོ་ངོ་20་ལྷག་ཙམ་གྱི་རིང་བོད་ནང་རྒྱ་མིའི་ས་གནས་སྲིད་གཞུང་གི་སྲིད་བྱུས་འཛིན་སྟངས་དང་ཐད་ཀར་འབྲེལ་བ་ཆགས་ཡོད། བོད་པའི་དགོན་པ་དང་སློབ་གྲྭ་ཁག་ཏུ་ཧ་ཅང་དམ་དྲག་བྱས་པ་མ་ཟད། ལྷ་སའི་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོའི་ནང་དེ་སྔ་ནང་པའི་གཞུང་སློབ་ཁྲིད་བྱ་རྒྱུ་ཡོད་པ་དེར་དམ་དྲག་བྱས་ཏེ་སློབ་ཁྲིད་བྱེད་མི་ཆོག་པ་བཟོས་ཡོད། ཕྱོགས་མཚུངས་དགོན་པའི་ནང་དུ་ཆབ་སྲིད་ཀྱི་སློབ་གསོ་ཟེར་བ་ལག་བསྟར་བྱས་པར་བརྟེན། བོད་མི་ཁག་ཅིག་གིས་དེ་སྔ་རིག་གནས་གསར་བརྗེའི་དུས་སྐབས་དང་མཚུངས་པའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་སྐོར་བརྗོད་མཁན་ཡང་བྱུང་ཡོད། ཉེ་ཆར་བོད་མི་ཚོར་དམ་དྲག་བྱེད་ཤུགས་ཆེ་རུ་གཏོང་རྒྱུའི་སྲིད་བྱུས་འཛིན་བཞིན་པའི་རྒྱུ་རྐྱེན་གཙོ་བོ་ནི་ཕྱི་ལོ་2008་ལོར་བོད་ནང་ས་བྱིའི་ཞི་རྒོལ་ཆེན་མོ་བྱུང་བ་དེ་ཡིན། ཉེ་ལམ་རྒྱ་གཞུང་གིས་ཁ་བྲལ་བ་ཉུང་ཤས་ཤིག་ལ་དམག་འཐབ་བྱ་རྒྱུ་ཡིན་སྐོར་བརྗོད་ཡོད། གལ་ཏེ་རྒྱ་གཞུང་གིས་བཤད་པ་དེ་དྲང་བདེན་ཡིན་ན། ཁ་བྲལ་བ་ཉུང་ཤས་ལས་མེད་སྟབས། དམག་རྒྱག་དགོས་དོན་ཅི་ཡིན། ཕྱི་ལོ་1950་ཐམ་པ་ ནང་ནས་བཟུང་ད་ལྟ་བར་བོད་མི་མང་ཚོགས་དཀའ་སྡུག་མང་པོ་མྱངས་ཡོད། དེ་བཞིན་རྒྱ་མི་རྩོམ་པ་པོ་སོགས་ཀྱིས་བརྩམས་པའི་དཔེ་དེབ་ནང་བོད་ཀྱི་ས་ཆ་ཤས་ཙམ་མནར་གཅོད་འོག་ཕྱིའམ་དམར་གསོད་བཏང་བའི་ཉིན་ཐོ་ཞིག་རིང་མིན་འདོན་རྒྱུ་རེད། བོད་མི་ཚོར་རང་གི་ཐུན་མིན་སྐད་དང་རིག་གཞུང་ཐུན་མིན་ཞིག་ཡོད་པར་བརྟེན། བོད་མི་རིགས་ཀྱི་ལ་རྒྱ་རང་བཞིན་དུ་ཡོང་གི་ཡོད། སྟབས་ལེགས་པ་ཞིག་ལ་རྒྱ་གཞུང་གིས་སྲིད་བློན་ཧུན་ཅིན་པའོ་རྒྱ་ནག་ནང་ཆབ་སྲིད་བཅོས་བསྒྱུར་དགོས་སྐོར། ཆབ་སྲིད་བཅོས་བསྒྱུར་གཏོང་དགོས་སྐོར་གསར་འགོད་ལྷན་ཚོགས་སུ་གཏམ་བཤད་ཡང་ཡང་བྱས་ཡོད་པ་མ་ཟད། འདི་ལོ་རྒྱ་ནག་ནང་དུ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐེངས་གཉིས་པའི་སྐབས་སུའང་ཁོང་གིས་དེ་རིགས་བརྗོད་ཡོད། དེ་རྗེས་ཉིན་ཤས་ལས་མ་འཚོགས་པར་དམར་པོའི་འགོ་ཁྲིད་མཁྲེགས་འཛིན་པ་བུ་ཤི་ལི་གོ་གནས་ནས་གནས་དབྱུང་བཏང་ཡོད། དེར་བརྟེན། གཅིག་བྱས་ན་གུང་ཁྲན་གྱི་འགོ་ཁྲིད་ཁྲོད་གུ་ཡངས་ཀྱི་སྲིད་བྱུས་འཛིན་མཁན་ཚོར་ད་ལྟའི་ཆར་རང་དབང་ཏོག་ཙམ་ཆེ་བ་ཡོང་གི་ཡོད་པ་ལྟ་བུ་འདུག་ཅེས་སོགས་ཀྱི་བཀའ་སློབ་སྩལ། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ།